ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ། ཞེས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་དོན་ཚན་གསུམ་འདྲ་པོ་བྱས་ནས་འཆི་བ་མི་རྟག་པའི་སྐོར་ཞུ་གི་ཡིན་ཟེར་ནས། ད་འཆི་བའི་ཕན་ཡོན་དང་མ་དྲན་པའི་ཉེས་དམིགས་ཀྱི་དོན་ཚན་འདྲ་པོ་དེ་དང་། ཨ་ནི་འཆི་བ་ཁོ་རང་གི་ངོ་སྤྲོད་ཡག་གི་དོན་ཚན་འདྲ་པོ་གཉིས་པོ་དེ་གསུངས་ཟིན་པ་བྱས་ནས། ད་ཨ་ནི་ནམ་འཆི་ངེས་མེད་དང་། ཨ་ནི་ད་འཆི་བའི་རྗེས་ལ་ག་རེ་གི་ཕན་ཐོགས་ཡོད་རེད་ཟེར་ཡ་རེད་ཅིག་རེད་བ། འོ་དོན་ཚན་འདྲ་པོ་དེ་གསུམ་པ་དེ་ཞུ་ཡག་གི་ཨ་ནི་འདུག་སེ་ཅིག་རེད། ད་འདུག་སེ་ཅིག་ཡོང་དུས་ད་ང་ཚོ་གི་ཨ་ནི་ཅིག་སྐྱེས་པའི་ནས་བཟུང་སྟེ་ཨ་ནི་ཁོ་འཆི་བ་ཡིན་པ་བྱས། ཡིན་པ་ཡིན་ན་ཡང་འཆི་བ་དྲན་པ་ཡིན་ན་ཡང་ང་ཚོ་ཡང་ག་རེ་ཟེར་དགོས། ཆོས་སྒྲུབ་ཡ་ལ་ཡང་བར་ཆད་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་ཡོང་གི་རེད་ཟེར་དུས་ནམ་འཆི་ངེས་མེད་དེ་རེད། ད་ནམ་འཆི་ངེས་མེད་དེ་བསམ་མ་ཐུབ་དུས་སྒང་ལ་ཨ་ནི་འཆི་རྒྱུ་ཡིན་པ་རེད་བསམ་པ་ཡིན་ན་ཡང་ཨ་ནི་བྱས་ཙང་ཨ་ནི་ཅིག་ནམ་འཆི་ངེས་མེད་དེ་བསམ་མ་ཐུབ་དུས་སྒང་ལ་ཆོས་འགོ་བཙུགས་ཐུབ་ཀྱི་ཡོད་མ་རེད། འོ་དེ་བྱེད་དུས་སྒང་ལ་བྱས་ཙང་ང་ཚོས་ནམ་འཆི་ངེས་མེད་བསམ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་པ་རེད། རེད་བ། ད་ནམ་འཆི་ངེས་མེད་ཡིན་སྟངས་འདྲ་པོ་དེ་ག་འདྲ་ཟེར་རེད། སོ་སོ་ལ་ཨ་ནི་ནམ་འཆི་ངེས་པ་མེད་སྟངས་ཀྱི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་དེའི་སྒོ་ནས་ཨ་ནི་དོན་ཚན་ཁ་ཤས་ཅིག་འོག་ནས་མར་ཞུ་དགོས་ཀྱི་རེད། འོ་ད་འདུག་སེ་བྱས་ཡོང་དུས་སྒང་ལ་ང་ཚོ་ནམ་འཆི་དེ་ངེས་པ་མེད་པ་ཡིན་པའི་ཨ་ནི་རྒྱུ་མཚན་འདྲ་པོ་དེ་ག་འདྲ་ཟེར་རེད་ཟེར་དུས་སྒང་ལ་ད་ང་ཚོ་ཚེ་དེ་ཨ་ནི་གནས་ཡ་ལ་ད་བར་ཆད་ཟེར་ན་མི་འདུག་འོ་ཚེ་དེ་གནས་ཡ་ལ་ཨ་ནི་གེགས་བྱེད་མཁན་དང་ཨ་ནི་དེ་ལ་ཡ་སྐྱོན་ཆ་འདྲ་པོ་རྒྱག་མཁན་དེ་ལ་ཡ་ཧ་ཅང་གི་མང་པོ་རེད། རེད་བ། ཚེ་དེ་གནས་ཡ་གི་མཐུན་རྐྱེན་འདྲ་པོ་དེ་མ་སོང་ན་ཡ་ཁོ་གི་གྲོགས་བྱེད་མཁན་འདྲ་པོ་དེ་ལ་ཧ་ཅང་གི་ཉུང་ཉུང་རེད་ཟེར་བྱས་པ་རེད། རེད་བ། འོ་བྱས་ཙང་དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་གི་བྱས་ཙང་ཤི་ཡ་དེ་ངེས་པ་ཡོད་མ་རེད་གསུངས་པ་རེད། བྱས་ཙང་ཨ་ནི་ཐ་ན་སོ་སོ་གི་ཨ་ནི་ག་རེ་ཟེར་དུས་སྒང་ལ་ཚེ་འདི་གནས་ཡ་དང་བདེ་སྐྱིད་ཀྱི་དོན་དག་ལ་སྒྲུབ་བཞག་གི་ཆ་རྐྱེན་དེ་ཚོ་ཡང་སོ་སོ་ཤི་ཡ་གི་ཆ་རྐྱེན་ལ་རེད་འགྲོ་ཡ་དེ་འདྲའི་ད་ཉུང་ཉུང་མ་རེད་གསུངས་པ་རེད་བ། འོ་དེ་འདྲ་ཡིན་སོང་ཙང་ང་ཚོ་ཤི་ཡ་དེ་ལ་རྐྱེན་མང་པོ་ཞེ་པོ་ཅིག་བྱས། གསོན་ཡ་དེ་ལ་རྐྱེན་ཉུང་ཉུང་ཞེ་པོ་ཅིག་སོང་དུས་སྒང་ལ་ང་ཚོ་ཨ་ནི་ནམ་འཆི་ཡ་ལ་ཨ་ནི་ཁོ་ངེས་པ་ཟེར་ནས་གི་ཡོང་ཐུབ་ཀྱི་མ་རེད་བྱས་པ་རེད། རེད་བ། བྱས་ཙང་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་ཨ་ནི་འཆི་བའི་རྐྱེན་ནི་མང་བ་སྟེ། གསོན་པའི་རྐྱེན་ནི་ཉུང་། གསོན་པའི་རྒྱུ་ནི་ཉུང་ཟད་ཅིག་རེད་བ། འོ་ལགས་སོ། དེ་དག་ཉིད་ནི་ཟེར་ཅིག་དེ་དག་ཐམས་ཅད་ཟེར་ཅིག་གཉིས་འདུག་དེ་དག་ཉིད་ནི་ཨ་ནི་འཆི་བ་ཡང་། འོ་དེ་བས་རྟག་ཏུ་ཆོས་མཛོད་ཅིག་གསུངས་པ་རེད། བྱས་ཙང་འདུག་སེ་བྱས་ཡོང་དུས་སྒང་ལ་བྱས་ཙང་ང་ཚོ་ཤི་ཡ་གི་ཨ་ནི་རྐྱེན་འདྲ་པོ་དེ་ནི་མང་པོ་ཞེ་པོ་ཅིག་རེད་བྱས་པ་རེད། ང་ཚོ་གསོན་པོ་བསྡད་ཡ་གི་རྐྱེན་འདྲ་པོ་དེ་ནི་ཉུང་ཉུང་ཞེ་པོ་ཅིག་རེད་བྱས་པ་རེད། གསོན་པོ་བསྡད་ཡ་གི་ཨ་ནི་རྐྱེན་དེ་ཡང་ཨ་ནི་ང་ཚོ་ཤི་ཡ་གི་ཨ་ནི་ཆ་རྐྱེན་ལ་འགྱུར་འགྲོ་ཡ་དེ་འདྲ་འདུག་ཟེར་བ་རེད། རེད་བ། དེ་དངོས་པོའི་གནས་ཚུལ་ལ་ཆགས་བསྡད་ཡོད་རེད་བ། ད་ཤི་རྐྱེན་མང་ལ་དེ་ང་ཚོ་ཚོད་ཡོད་མ་རེད་བ། ད་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཁོ་ཅིག་ཕྱིའི་འབྱུང་བའི་གནོད་པའི་དབང་གིས་ཤི་རྐྱེན་ཡོང་གི་ཡོད་རེད། ཅིག་ནང་གི་གང་ཟག་ཕན་ཚུན་གྱི་གཅིག་གིས་གཅིག་གི་གནོད་པའི་དབང་གིས་ཤི་རྐྱེན་ཡོང་གི་ཡོད་རེད། འོ་བྱས་ཙང་ཨ་ནི་ད་དེ་འདྲའི་གི་ཤི་རྐྱེན་ཟེར་དུས་སྒང་ལ་ད་ཚད་ལས་བརྒལ་བ་རེད་བ། འོ་བྱས་ཙང་ད་མི་ད་ཨ་ནི་ཅིག་ག་རེ་ཟེར་བསམ་བློ་ད་ཕྱིན་ཅི་ལོག་འདྲ་དང་མི་འདྲ་ཁོ་ནས་མི་གསོད་ཡ་གི་དོན་དག་ལ་ད་ཆ་རྐྱེན་ད་ཚད་ལས་བརྒལ་བ་དེ་འདྲ་བསྐྲུན་བཞག་ཡོད་རེད། འོ་འདུག་སེ་བྱེད་དུས་སྒང་ལ་ང་ཚོ་ཤི་རྐྱེན་ད་ཧ་ཅང་གི་མང་པོ་རེད་བྱས་པ་རེད། ཤི་ནང་གི་རྐྱེན་ག་རེ་ཡིན་པ་དང་འོ་ད་དེའི་ཐོག་ལ་མི་དང་མི་མ་ཡིན་པའི་གནོད་པ་ལ་སོགས་པའི་འོ་དེ་འདྲ་བྱས་ནས་ང་ཚོ་ཤི་རྐྱེན་ལ་རྫོགས་རྒྱུ་མེད་པ་ཞིག་ཡོད་རེད་བྱས་པ་རེད། ད་གསོན་པའི་རྐྱེན་དེ་ཉུང་ཉུང་ཞེ་པོ་ཅིག་རེད་བྱས་པ་རེད། ད་སོ་སོ་གསོན་ཐུབ་ཡ་དེ་ཉུང་ཉུང་ཞེ་པོ་རེད། སྤྱིར་བཏང་གི་ལས་དབང་གི་དབང་གིས་གཅིག་གི་ལས་ཉོན་གྱི་དབང་གིས་གཅིག་གི་དེའི་དབང་གིས་ཁོ་རང་དབང་མེད་པ་གཅིག་འགྲོ་གི་ཡོད་རེད། དེའི་ཨ་ནི་ད་མཉམ་དུ་ལ་ཡ་ཕྱི་ལོགས་ཀྱི་རྐྱེན་ང་ཚོ་ལ་ཤི་འགྲོ་ཡ་གི་ཤི་རྐྱེན་དེ་ཧ་ཅང་གི་མང་པོ་རེད་བྱས་པ་རེད། གསོན་རྐྱེན་དེ་ཉུང་ཉུང་ཞེ་པོ་ཅིག་རེད། ཐ་ན་གསོན་རྐྱེན་ཉུང་ཉུང་ཅིག་ཡོད་པ་དེ་ཡང་འཆི་བའི་རྐྱེན་ལའམ་འཆི་བའི་ཁོ་ཨ་ནི་གྲོགས་ལ་འགྲོ་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བྱས་པ་རེད། དཔེ་ཆ་བཞག་པ་དང་ང་ཚོ་གསོན་རྐྱེན་འདྲ་པོ་ཅིག་ག་རེ་བཞག་ག་བྱེད་ཀྱི་རེད་ཟེར་ཏེ་སོ་སོ་སྐྱིད་པོ་བདེ་པོ་ཡོང་ཡ་དང་སོ་སོ་གསོན་པོ་ཅིག་བསྡད་ཐུབ་ཡ་གི་དོན་དག་ལ་ང་ཚོ་ཁ་ཟས་འཚོལ་གྱི་ཡོད་རེད། ཟས་གོས་གནས་མལ་འཚོལ་གྱི་ཡོད་རེད། ད་ཟས་གོས་གནས་མལ་དང་ཁ་ཟས་དེ་ཏོག་ཙམ་རག་ཚར་མཁན་ཚོ་གཏམ་སྙན་གྲགས། འོ་ད་ཨ་ནི་དེ་འདྲའི་འཚོལ་གྱི་ཡོད་རེད། ད་དེ་འདྲའི་འཚོལ་ཡ་གང་ག་ལོ་ང་ཚོ་ཤི་ཡ་གི་རྒྱུ་ལ་འགྱུར་ཡ་གི་ཨ་ནི་རྐྱེན་དཔེ་མང་པོ་འདུག་ཟེར་བ་རེད། རེད་བ། དཔེ་ཆ་བཞག་པ་ན་སོ་སོ་སྐྱིད་པོ་བདེ་མོ་བསྡད་ཡ་དང་ཨ་ནི་སོ་སོ་འཚོ་ཡ་གི་དོན་དག་ལ་ཁང་པ་ཅིག་བརྒྱབ་བཞག་པ་ན་ཁང་པ་དེ་བརྒྱབ་པའི་དོན་དག་ལ་མི་ཨ་ནི་ཤི་སོང་བ་ག་ཚོད་ཡོད་རེད། འོ་དེ་འདྲས་རེད་བྱས་པ་རེད། ད་སོ་སོ་གསོན་པའི་དོན་དག་ལ་ཁ་ཟས་ཅིག་འཚོལ་ཡོད་པ་ཡིན་ན་ཁ་ཟས་དེ་ཟོས་ནས་མ་འཕྲོད་པ་དང་དེའི་དབང་གིས་ཤི་སོང་བ་དེ་ཨ་ནི་ག་ཚོད་དང་ག་ཚོད་ཡོད་རེད། ད་ཅིག་མཐའ་མ་ལ་ཡང་ཨ་ནི་སོ་སོ་གསོན་ཐུབ་ཡག་གི་ཆ་རྐྱེན་འདྲ་བོ་ཅིག་ང་ཚོ་སྨན་བཅོས་བྱེད་ཡ་དེ་བརྩི་གི་ཡོད་རེད་བ། ཡིན་ན་སྨན་ཟོས་ནས་སྨན་ལོག་བརྒྱབ་ནས་ཤི་སོང་བ་དེ་ག་ཚོད་དང་ག་ཚོད་ཡོད། གྲངས་ལས་འདས་པ་རེད་བ། བྱས་ཙང་དུས་ཟིན་ཏེ་ང་ཚོ་གསོན་རྐྱེན་དུ་ཡོད་པ་དེ་ཡང་ཨ་ནི་འཆི་རྐྱེན་དུ་འགྲོ་མཁན་ དཔེ་མི་སྲིད་པ་མང་པོ་རེད། དེ་ཡིན་སོང་ཙང་ང་ཚོ་གསོན་པོ་བསྡད་ཡག་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཨ་ནི་ཅིག་ངེས་པ་འདྲ་བོ་དེ་དང་ཨ་ནི་ཡུན་ཚད་འདྲ་བོ་དེ་ཨ་ནི་ཞེ་དྲག་ཡོད་མ་རེད། འོ་དེ་འདྲ་ཡིན་སོང་ཙང་དེ་འདྲའི་བསམ་པའི་སྒོ་ནས་ད་ནམ་འཆི་ལ་ད་དུས་ནམ་ཡང་ངེས་པ་མི་འདུག་བསམ་པའི་སྒོ་ནས་ཨ་ནི་འཆི་བ་དེ་དྲན་དགོས་ཀྱི་རེད་བྱས་པ་རེད། བྱས་ཙང་ང་ཚོ་ཨ་ནི་འཆི་བ་དེ་ལ་ངེས་པ་ཁྱོན་ནས་ཡོད་མ་རེད། ཨ་ནི་དགོངས་འགྲེལ་བསྟན་པའི་སྒྲོན་མེས་འོ་དེ་འདྲ་ཅིག་གསུངས་ཡོད་རེད། ཆོས་བཤེས་ཀྱི་མཚན་ཉིད་འཆད་ཀྱི་བར། འཆི་དུས་ཀྱི་ད་རེས་དབུགས་ཉེན་པས། ད་རང་མགོ་རང་གིས་མ་བསྐོར་བར། ཆོས་སྒྲུབ་ན་ད་རེས་ཉིད་ནས་གྱིས་གསུངས་པ་རེད། རེད་བ། བྱས་ཙང་ཆོས་མཚན་ཉིད་བྱེད་དགོས་ཀྱི་འདུག་བསམ་ནས་ཆོས་བཤེས་ཀྱི་མཚན་ཉིད་ཟེར་ཏེ་ཆོས་མཚན་ཉིད་བྱེད་དགོས་ཀྱི་འདུག་བསམ་ནས་མཚན་ཉིད་ཆོས་བྱེད་གྲ་སྒྲིག་ཅིག་བྱས་པ་ཡིན་ན་ཡང་། སོ་སོ་འཆི་བ་ད་རེས་ཤི་འགྲོ་ཧ་གོ་གི་མ་རེད་ད་གསུངས་པ་རེད། ཆོས་བཤེས་ཀྱི་མཚན་ཉིད་འཆད་པའི་ཚེ། འཆི་དུས་ཀྱི་ད་རེས་དབུགས་ཉེན་ཆེ་ཟེར། ད་འཆི་བ་ད་རེས་ཡོང་ཡག་གི་ཉེན་ཁ་ཚ་པོ་ཡོད་རེད་ད་ཟེར་བྱས་པ་རེད། འོ་དེ་འདྲ་ཡིན་སོང་ཙང་ད་སོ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 ་མགོ་སྐོར་བཏང་མ་བསྡད་ཟེར་བ་རེད་ད། ད་ང་ཤི་གི་མ་རེད་ཤི་གི་མ་རེད་བསམ་ནས་མགོ་སྐོར་བཏང་མ་བསྡད། འོ་ཤི་ཡ་ལ་ཨ་ནི་ངེས་པ་ཟེར་ག་གེ་ཡོད་མ་རེད། འོ་ད་ལྟ་ཉིད་ནས་ཨ་ནི་ཆོས་སྒྲུབ་པའི་གོ་སྐབས་ཅིག་འཚོལ་ཡ་དེ་དང་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། ཆོས་བྱེད་ཡ་དེ་ཤི་ཤི་བྱས་ནས་སྤང་བསྡད་རྒྱུ་ཡོད་མ་རེད་གསུངས་པ་རེད། འོ་བྱས་ཙང་དེ་འདྲ་བྱེད་ཡོང་དུས་གང་ལ་བྱས་ཙང་ང་ཚོ་དབུགས་ཕར་བཏང་བ་དང་སྐྱེ་བ་ཕྱི་མ་གཉིས་ཀྱི་སུ་སྔོན་ལ་སླེབས་ཡོང་ཧ་གོ་ཡ་ཡོད་མ་རེད། སང་ཉིན་གྱི་ཉི་མ་ཤར་བ་དེ་དང་སྐྱེ་བ་ཕྱི་མ་གཉིས་ཀྱི་སུ་སྔོན་ལ་སླེབས་ཡོང་ཡ་ང་ཚོ་གཏན་རྩ་བ་ཉིད་ནས་ཧ་གོ་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོ་སང་ཉིན་གནངས་ཉིན་ལོ་རྗེས་མ་དེ་ནས་རྗེས་མའི་རྗེས་མ་སྤུ་གུ་བུ་ཚ་ཆ་ཚང་ལ་ཅིག་བསྡད་ཡ་གི་གྲ་སྒྲིག་འདྲ་བོ་ཅིག་བྱེད་བསྡད་ཀྱི་བྱེད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་དེ་འདྲའི་བར་དུ་བསྡད་ཀྱི་རེད་པས། ཁྱེད་རང་དེ་འདྲའི་བར་དུ་འཆར་གཞི་བཏང་ཐུབ་ལག་ལེན་བསྟར་ཐུབ་ཀྱི་རེད་ཟེར་ཏེ་འོ་ད་བསྟར་ཐུབ་ཡ་དང་མི་ཐུབ་ཡ་གཉིས་མི་ཐུབ་ཡ་ཤས་ཆེ་བ་དང་འོ་བྱས་ཙང་སོ་སོ་ཤི་འགྲོ་ཡ་དེ་ཤི་རྐྱེན་མང་ཡོད་པ་ཅིག་རེད་དེ། ཡིན་ན་ཡང་ང་ཚོས་ཨ་ནི། བསམ་བློ་དེ་དེ་ཕྱོགས་ལ་འཁོར་ནས་ཆོས་བྱེད་རྒྱུ་དེ་དྲན་གྱི་ཡོད་མ་རེད། འོ་འདུག་བྱས་ཏེ་བྱས་ཙང་ནམ་འཆི་ལ་ངེས་པ་མེད་པ་ཅིག་དྲན་པའི་ཐོག་ནས་སྐབས་དང་དུས་གང་ཡོད་ལ་ང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཤི་རྒྱུ་དྲན་པའི་ཐོག་ནས་ཆོས་ཅི་ཡོང་གང་ཡོང་ཅིག་སྒྲུབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་ཆོས་བྱེད་ཁོམ་ལོང་མི་འདུག་ཟེར་གྱི་ཡོད་རེད་དེ། དུས་ཚོད་ཚད་པ་ཡིན་ན་ཁོམ་ལོང་ཏན་ཏན་ཡོད་རེད། ང་ཚོ་ལ་སྐད་ཆ་ནམ་ཡང་བཤད་ཡག་གི་སྐད་ཆ་བཤད་ཡག་གི་དུས་ཚོད་རག་གི་ཡོད་རེད། ང་ཚོ་ད་ག་སེ་དགོས་མེད་ཀྱི་འཁྱམ་འཁྱམ་འགྲོ་ཡག་གི་དུས་ཚོད་རག་གི་ཡོད་རེད། བྱས་ཙང་ང་ཚོ་གཉིད་ཁུག་ཡག་གི་དུས་ཚོད་རག་གི་ཡོད་རེད། འོ་བྱས་ཙང་ང་ཚོ་འཁྱམ་འཁྱམ་འགྲོ་ཡག་གི་དུས་ཚོད་རག་གི་ཡོད་རེད། དེ་ཚོ་གང་ག་ལོག་གི་དུས་ཚོད་རག་གི་ཡོད་པས་ཆོས་སྒྲུབ་ཡག་གི་དུས་ཚོད་དེ་ག་རེ་བྱས་ནས་མ་རག་རེད། བྱས་ཙང་འདི་གི་གནད་འགག་འདྲ་བོ་དེ་ང་ཚོ་ཆོས་ཟེར་དེ་འགངས་ཆེན་པོ་ཞེ་པོ་ཅིག་ཡིན་པ་དང་སེམས་ཀྱི་ནང་ལོགས་ལ་ཡང་སྤྲོ་བ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་མེད་པ་འདི་གི་རྐྱེན་པས་རེད། བྱས་ཙང་འདི་སླེབས་ཀྱི་མེད་པ་དེ་ག་རེ་དབང་གིས་མ་བྱུང་བ་རེད་ཟེར་ཏེ། བྱས་ཙང་ཤི་རྒྱུ་དང་ནམ་འཆི་ངེས་མེད་ཡག་པོ་ཅིག་དྲན་མ་ཐུབ་པ་དང་ཆོས་ལ་ཡིད་ཆེས་ཀྱི་དད་པ་ཡག་པོ་ཅིག་ཨ་ནི་སོ་སོའི་རྒྱུད་ལ་བསྐྲུན་མ་ཐུབ་པ་དེའི་དབང་གིས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡོད་པ་ཡིན་ན་སོ་སོ་ལ་དགའ་སྣང་དང་སྤྲོ་སྣང་དང་དོན་གཉེར་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་དོན་དག་ལ་འབད་རྩོལ་བྱེད་ཀྱི་འདུག་བྱས་ཙང་སོ་སོ་ལ་ཅིག་རྒྱུ་ཅ་དངོས་འདྲ་བོ་ཅིག་ཡོད་དགོས་ཀྱི་ཡོད་ན་དེའི་དོན་དག་ལ་འབད་རྩོལ་ག་རེ་བྱེད་ཀྱི་འདུག་སོ་སོ་དབང་གོ་ས་འདྲ་བོ་ཅིག་དགོས་ཀྱི་ཡོད་ན་དེ་ལ་སྤྲོ་སྣང་འདྲ་བོ་འཕེལ་ཡོང་དུས་དེའི་དོན་དག་ལ་ཨ་ནི་ག་ཚོད་དང་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་སོ་སོ་ཅིག་ཕོ་མོ་ཕན་ཚུན་གྱི་དགའ་བོ་བྱས་བྱས་ན་ཨ་ནི་སོ་སོ་དགའ་བོ་ཆགས་སོང་ན་དེའི་དོན་དག་ལ་འབད་བརྩོན་དང་ག་ཚོད་བྱེད་འདུག་ཐ་ན་ཨ་ནི་ལུས་སྲོག་ཡན་ཆད་བློས་བཏང་གི་ཡིན་ཟེར་ནས་དེ་འདྲས་བྱེད་ཐུབ་ཀྱི་འདུག་བྱས་ཙང་དེ་འདྲས་ཅིག་བྱེད་ཐུབ་ཀྱི་ཡོད་ལ་ཆོས་ཀྱི་དོན་དག་ལ་ཁོམ་ལོང་མེད་པ་དང་ཆོས་ཀྱི་དོན་དག་ལ་བསམ་བློ་བཏང་ལོང་མི་འདུག་ཟེར་བྱས་ནས་བཤད་བསྡད་པ་དེ་སྐྱག་རྫུན་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཆོས་ལ་སྤྲོ་སྣང་འདྲ་བོ་ཅིག་ལ་ཆོས་ལ་དོན་གཉེར་གྱི་བསམ་པ་ཡག་པོ་ཅིག་མ་ཡོང་བ་དེ་དེ་མ་ཡོང་བའི་གནད་འགག་འདྲ་བོ་དེ་ཆོས་ལ་ཡིད་ཆེས་ཀྱི་དད་པ་ཡག་པོ་ཅིག་དང་ཤི་རྒྱུ་ཡག་པོ་ཅིག་དྲན་གྱི་མེད་པ་དང་ནམ་འཆི་ངེས་མེད་དེ་ཡག་པོ་ཅིག་དྲན་གྱི་མེད་པའི་གནད་འགག་དེ་ཆེད་ལ་ཐུག་འགྲོ་གི་ཡོད་རེད། འོ་དེ་འདྲས་བྱས་ཏེ་ནམ་འཆི་ངེས་མེད་དེ་དྲན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་གསུངས་པ་རེད། བྱས་ཙང་ད་བྱས་ཙང་ནམ་འཆི་ངེས་མེད་རེད། ངེས་པར་དུ་འཆི་རྒྱུ་རེད། ད་ཐ་མ་དེ་རེད། ད་འཆི་ན་ད་ཐབས་ཤེས་ག་རེ་ཡོད་རེད་ཟེར་དེ་རེད། ད་ང་ཚོ་ལ་རེད་བ། དེ་མ་གཏོགས་ད་ཅིག་འཆི་རྒྱུ་ཡིན་པ་བྱས། ནམ་འཆི་ལ་ཡ་ཀ་ངེས་པ་འགྲོ་གལ་མེད་པ་བྱས། ད་དེ་འདྲས་ཅིག་ད་ཐབས་ཤེས་གལ་མེད་པ་ཡིན་ན་དེ་ལ་བསམ་བློ་བཏང་ན་སྡུག་གྱོང་གི་བཟོ་འདྲ་ཅིག་རེད། སེམས་ཁྲལ་བྱེད་རོགས་འདྲ་ཅིག་རེད། ཡིན་ནའི་དེ་མ་རེད། ད་ང་ཚོ་ལ་ཐབས་ཤེས་ཡོད་རེད། ཐབས་ཤེས་ག་རེ་ཡོད་རེད་ཟེར་དུས་ག་ན་བྱས་ཙང་ནམ་འཆི་ངེས་མེད་རེད། འཆི་རྒྱུ་ཡིན་པ་རེད། ཡིན་ནའི་འཆི་ནས་སྐྱེ་བ་ཕན་ཆད་ཀྱི་དོན་དག་ལ་ཡང་བྱ་བ་ག་རེ་སྒྲུབ་དགོས་ཟེར། ད་ཆོས་སྒྲུབ་དགོས་ཀྱི་རེད་ཟེར་དེ་རེད། ད་ཆོས་ཀྱིས་ཕན་གྱི་རེད་ཟེར་དེ་རེད། རེད་བ། ཆོས་མ་གཏོགས་ག་གེ་ཕན་ཐོགས་ཤིག་ཡོད་མ་རེད། ད་དེ་མེད་པ་ཐག་ཆོད་པ་རེད། བྱས་ཙང་དེ་མེད་པ་དེ་ད་དཔེ་ཆ་བཞག་པ་ཡིན་ན་སོ་སོ་རྒྱལ་པོ་འདྲ་ཅིག་ཡིན་སོང་པ་ཡིན་ན། རྒྱལ་པོ་ཡིན་ཟེར་ནས་དབང་ཆ་བེད་སྤྱོད་བཏང་ས་དང་རྒྱུ་ནོར་བེད་སྤྱོད་བཏང་ས་ཡོད་མ་རེད། འཆི་བའི་ཉིན་མོ་སོ་སོ་གཅིག་པུ་འགྲོ་རྒྱུ་རེད། སོ་སོ་སྤྲང་པོ་ཅིག་རེད་བ། སྤྲང་པོ་ཅིག་ཡིན་པ་ཡིན་ན་རྒྱུག་པ་སྤྲང་པོ་ཨ་ནི་སྤྲང་ཟིག་གི་རྒྱུག་པ་ཅིག་ཡོད་པ་ཡིན་ན་སྤྲང་དབྱུག་དེ་གཡུག་ནས་འགྲོ་རྒྱུ་རེད། ཐ་ན་ཆ་བཞག་པ་ན་སོ་སོ་རྩ་ཆེ་བའི་ཨ་ནི་ལུས་པོ་ཁ་ཁྲག་འདུ་ཤེས་ཀྱིས་བསྡུས་པའི་ཕུང་པོ་དེ་དེ་ཉིན་ཁ་ལ་བཞག་ནས་འགྲོ་རྒྱུ་རེད་མ་གཏོགས་ག་གེ་ཅིག་གཉེན་ཉེ་དུ་ཁྲིད་ད་རྒྱུ་ཅ་ལག་ཁྱེར་ནས་འགྲོ་ས་ང་ཚོ་ཡོད་མ་རེད། སྐྱེ་བ་ཕྱི་མ་ཕན་ཆད་ལ། ད་དེ་མེད་སོང་དུས་སོ་སོ་ལ་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ནུས་བྱེད་ཐུབ་ངེས་དེ་སུ་ཡོད་རེད་ཟེར། ཆོས་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ད་ཆོས་སྒྲུབ་དགོས་རེད། བྱས་ཙང་སྐྱེ་བ་ཕྱི་མ་ཕན་ཆད་ལ་གཉེན་ཉེ་དུ་ཕན་གི་མ་རེད། རྒྱུ་ཅ་ལག་ཕན་གི་མ་རེད། དབང་གོ་ས་ཕན་གི་མ་རེད། བྱས་ཙང་མི་ཕན་པ་དེ་ཨ་ནི་སྔོན་མ་དམ་པ་དེ་ཚོ་གསུང་རྒྱུན་ལ་དེ་འདྲ་ཡོད་རེད། རྒྱལ་པོའི་དབང་ཤེད་བཞག་ནས་འགྲོ། སྤྲང་པོའི་འོ་དེ་ནས་ག་རེ་ཟ་བེར་ཀ་བཞག་ནས་འགྲོ་གསུངས་པ་རེད། བྱས་ཙང་རྒྱལ་པོ་གི་རྒྱལ་ས་དང་བཅས་པ་དབང་ཆ་ག་ཚོད་ཡོད་པ་བཞག་ནས་འགྲོ་རྒྱུ་རེད། སྤྲང་པོ་ཅན་ལ་སོ་སོ་བེར་ཀ་ཟེར་དུས་རྒྱུག་པ་དེ་གཡུག་ནས་འགྲོ་རྒྱུ་རེད། དེ་ཉིན་ག་འདི་ལ་འོ་དེ་ག་གལ་ཅིག་ཡོད་མ་རེད་གསུངས་པ་རེད། བྱས་ཙང་དེ་འདྲས་རེད། འོ་བྱས་ཙང་ཨ་ནི་སྤྱོད་འཇུག་ཆེན་མོའི་ནང་ལོགས་ལ་ཡ་ཨ་ནི་གཤིན་རྗེའི་ཕོ་ཉས་ཟིན་པས་ན། གཉེན་གྱིས་ཅི་ཕན་བཤེས་ཀྱིས་ཅི་གསུངས་པ་རེད། བྱས་ཙང་ད་ གཤིན་རྗེ་ཕོ་ཉའི་སེམས་པ་ཟེར་ན་མ་ཟེར་ན་འཆི་བའི་དུས་ལ་ཟེར་བ་ད། འཆི་བ་ཐོག་ལ་བབས་ཚར་བའི་གཞུག་གུ་ལ་སོ་སོ་འཆི་རྒྱུ་ཡིན་པའི་དུས་དེ་ལ། ད་ཨ་ནི་གཉེན་གྱིས་ཅི་ཕན་ཟེར་ཏེ་སོ་སོ་ཕ་མ་སྤུན་ཀྱག་གཉེན་ཉེ་དུ་ད་ག་རེ་ཕན་ཐོགས་འདུག་ཟེར་བ་རེད། ག་གེ་ཅིག་བྱེད་ཐུབ་ཀྱི་མ་རེད། དེ་གཉིས་ཀ་ཨོ་ངུ་སྐད་ཅིག་རྒྱག་གི་རེད། མིག་ཆུ་ཅིག་བཏང་གི་རེད། དེ་མ་གཏོགས་ག་གེ་ཅིག་བྱེད་ཡ་ཅིག་ཡོད་མ་རེད་བྱས་པ་རེད། བྱས་ཙང་ཨ་ནི་བཤེས་ཀྱིས་ཅི་ཕན་ཟེར། ད་བར་གཉེན་གྱིས་ཅི་ཕན་བཤེས་ཀྱིས་ཅི་ཟེར། ད་བཤེས་ཟེར་ཏེ་སོ་སོ་མཛའ་བཤེས་ཨ་ནི་ཅིག་དགའ་པོ་ཉེ་པོ་གྲོགས་པོ་དེ་ཚོ་ག་གེ་ཅིག་བྱེད་ཡ་ཅིག་ཡོད་མ་རེད། ཁ་གདངས་བསྡད་བསྡད་ཡ་རེད། ཨོ་བྱས་ཙང་འདུག་སེ་བྱེད་དུས་སྒང་ལ་བྱས་ཙང་ག་གེ་ཅིག་ཕན་ཐོགས་ཀྱི་མ་རེད། དབང་གོ་ས་གིས་ཕན་ཐོགས་ཀྱི་མ་རེད། རྒྱུ་ལོངས་སྤྱོད་ཀྱིས་ཕན་ཐོགས་ཀྱི་མ་རེད། གཉེན་ཉེ་དུ་གིས་ཕན་ཐོགས་ཀྱི་མ་རེད། འོ་དེ་འདྲ་ཡིན་སོང་ཙང་བྱས་ཙང་ཆོས་མ་གཏོགས་གང་གིས་ཀྱང་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་སོང་ཙང་སོ་སོ་གི་ཤི་ཡག་གི་དོན་དག་ལ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ངེས་པར་དུ་ཆོས་གཅིག་ལ་བསམ་བློ་བཏང་ནས་ཆོས་གཅིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། རེད་བ། འོ་བྱས་ཙང་། ཨ་ནི། ཀུན་ལྡན་བསྟན་པའི་སྒྲོན་མེ། འོ་དེ་ནི་ག་རེ་ཟེར་དུས་སྒང་ལ་ལམ་རྒྱུས་མེད་ག་རེ་ཟེར། འོ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། འོ་དེ་ནི། ལམ་ཞུགས་ཀྱི་ལམ་རྒྱགས་ཡང་ཆོས་ཡིན་ལ། འོ་དེ་ནི་ག་རེ་ཟེར་དུས་སྒང་ལ། ཨ་ནི། ག་རེ་ཟེར་ཕྱི་མ་སྒྲུབ་པར་བྱེད་པ་ལ་དེད་དཔོན་ཡང་ཆོས་ཡིན་པས། འོ་དུས་ད་ལྟ་སྒོ་གསུམ་ཆོས་ལ་སྦྱར་གསུངས་པ་རེད། བྱས་ཙང་འོ་འདུག་སེ་བྱེད་དུས་སྒང་ལ་ཅིག་ས་རྒྱུས་མེད་ཅིག་ལ་ཕར་འགྲོ་ཡ་ལ་ཡ། ཨ་ནི་ཅིག་ག་རེ་ཟེར་དུས་སྒང་ལམ་སྟོན་མཁན་འདྲ་པོ་དེ་ཡ། ཨ་ནི། ཅིག་ལམ་སྟོན་ནང་བཞིན་ཅིག་སུ་ཆགས་བསྡད་འདུག་ཟེར་ཆོས་ཆགས་བསྡད་ཀྱི་ཡོད་རེད་བྱས་པ་རེད། ད་ཅིག་ཐག་རིང་པོ་ཅིག་ལ་ཅིག་ལུང་པ་ལ་ལུང་པ་བརྒལ་ནས་ང་ཚོ་གོམ་པ་རྒྱག་དགོས་ཡིན་ན་ཅིག་དེའི་དོན་དག་ལ་ཁ་ཟས་འདྲ་པོ་དེ་འདྲ་འཁྱེར་ནས་འགྲོ་དགོས་རེད། ལམ་རྒྱགས་ཟེར་ཡ་དེ་ལམ་ཆས་འདྲ་པོ་འཁྱེར་ནས་འགྲོ་དགོས་རེད་བ། འོ་དེ་ནང་བཞིན་སྐྱེ་བ་ཕྱི་མ་ཕན་ཆད་ལ་འགྲོ་ཡ་གི་ལམ་རྒྱགས་ལྟ་བུ་དེ་ཆོས་རེད་བསྡད་ཡོད་རེད་བྱས་པ་རེད། རེད་བ། ཨ་ནི་ཅིག་ང་ཚོ་ཆུ་བོ་ཆེན་པོ་འདྲ་པོ་དེ་འདྲའི་བརྒལ་ནས་ཕར་འགྲོ་དགོས་ན་རྒྱ་མཚོ་ལ་འགྲོ་དགོས་ན་གྲུ་གཟིངས་འདྲ་པོ་དེ་འདྲའི་བཏང་ནས་འགྲོ་དུས་སྒང་ལ་ཁོ་དེད་དཔོན་ཟེར་ཡ་ཅིག་ཡོད་རེད་བ། ཁོ་འགོ་ཁྲིད་མཁན་འདྲ་ཅིག་འོ་དེ་ནང་བཞིན་ཆོས་རེད་ཟེར་བ། འོ་དེ་འདྲ་ཡིན་སོང་ཙང་དུས་ད་ལྟ་ཉིད་ནས་སྒོ་གསུམ་ཆོས་ལ་སྦྱོར་གསུངས་རེད། ད་དུས་དེ་རིང་ནས་བཟུང་སྟེ་ཅི་ཟེར་སོ་སོ་ལུས་ངག་ཡིད་འོ་དེ་ནི་མ་རུང་བའི་ཅིག་འོ་ཅི་ཟེར་ལུས་ཀྱི་དེ་ནི་ཅིག་སྣ་གསུམ་ག་ས་ཨ་ནི་ཅིག་མི་གཙང་བ་སྤྱོད་པ་དང་སྲོག་གཅོད་པ་དང་མི་དགེ་བ་ལ་སོགས་པ་དེ་འདྲ་བྱས་བསྡད་པ། ངག་གི་ཅིག་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་དཀྲུག་ཤིང་དེ་འདྲ་རྒྱག་བསྡད་པ་དང་སྐད་ཆ་རྣམ་གཡེང་དེ་འདྲ་བཤད་བསྡད་པ་མ་ཡིན་པ། ཨ་ནི་ཡིད་ཀྱི་ཆ་ནས་སྣ་གསུམ་རྣོ་གསུམ་ལ་སོགས་པའི་དེ་འདྲ་ཅིག་སེམས་ཀྱི་འཆར་སྒོ་འདྲ་མི་འདྲ་ཕྱིན་ཅི་ལོག་དེ་འདྲ་འཆར་བསྡད་པ་མ་ཡིན་པ། སྒོ་གསུམ་པོ་དེ་ཆོས་ཀྱི་དོན་ལ་ད་ལྟ་ཉིད་ནས་འབད་དགོས་ཀྱི་རེད་གསུངས་པ་རེད། བྱས་ཙང་དེ་བྱས་དུས་སྒང་ལ་ཨ་ནི་དེ་ཚོ་གང་ག་ལ་ཨ་ནི་ཅིག་ཕར་ཁ་ཤས་ལ་བརྟེན་བསྡད་པ་མ་ཡིན་པ་ང་རང་ཚོ་འོ་ཅིག་ང་རང་གིས་གཙོས་པའི་ཨ་ནི་ཅིག་ང་ཚོ་ནང་པའི་རྗེས་འཇུག་པ་དེ་ཚོ་འོ་ཅིག་ལས་དང་པོ་བ་དེ་ཚོ་ལ་ཨ་ནི་དེ་ཚོ་བཀའ་སློབ་གནང་བཞག་པ་ཤ་སྟག་རེད། འོ་དེ་ཚོ་བྱས་དུས་ང་ཚོ་གང་ག་ཆོས་ཀྱི་དོན་དག་ལ་ཅིག་འབད་ཐུབ་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ནས་འོ་ཅིག་ཉིན་རེ་གི་ཨ་ནི་ཅིག་དང་པོ་ཀུན་སློང་བཟང་པོ་ཅིག་འཁྱེར། ཨ་ནི་དེའི་དབང་ནས་ཅིག་ལུས་དང་ངག་གིས་འོ་ཅིག་གཞན་ལ་ཕན་ཅི་ཐོགས། ཚེ་ཕྱི་མ་དོན་དག་ཕན་ཆད་ལ་ཅིག་བྱེད་ཅི་ཐུབ། འོ་ཅིག་སྦྱོར་དངོས་མཇུག་གསུམ་ཚང་བའི་ཐོག་ནས་ཀུན་སློང་བཟང་པོ་ཅིག་ཐོག་ནས་འོ་ཆོས་ཅིག་སྒྲུབ་ཨེ་ཐུབ་ལྟ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་པ་རེད། འོ་བྱས་ཙང་དེ་བྱས་ཏེ་ཨ་ནི་ཆོས་སྒྲུབ་སྟངས་དེ་ཨ་ནི་ཅིག་འཆི་བ་མི་རྟག་པ་དྲན་པའི་ནམ་འཆི་ངེས་མེད་དྲན་པའི་ཐོག་ནས་ཨ་ནི་ཅིག་ལས་རྒྱུ་འབྲས་དང་ཨ་ནི་ཅིག་དངོས་གནས་དྲང་གནས་དཀོན་མཆོག་གསུམ་ལ་ཡ་ཨ་ནི་ཅིག་མངོན་འདོད་དང་ཡིད་ཆེས་ཀྱི་དད་པ་ཡག་པོ་ཅིག་སྐྱེས། ཨ་ནི་དེའི་ཐོག་ནས་ཨ་ནི་ཅིག་སྐྱབས་མགོན་དོན་གྱི་བདག་པོས་གསུངས་བསྡད་ཅིག་དུས་རབས་21པའི་ནང་པ་ཟེར་ནང་བཞིན་བྱས་ནས་ནང་པའི་ཆོས་ཀྱི་ཨ་ནི་ཅིག་གཏིང་ཟབ་པ་དང་རྒྱ་ཆེ་བའི་གོ་རྟོགས་དེ་སོ་སོ་ལ་ག་ལ་གང་འཚམ་ཡོད་པ་ཤེས་རབ་ཀྱི་གྲོགས་བྱས་ནས་དེ་ཧ་གོ་བ་ཅིག་བྱས་ནས་ཆོས་དེ་ཤེས་ནས་དད་པ་ཐོབ་པ་ཅིག་བྱས་ནས་སོ་སོའི་མི་ཚེ་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་ཙམ་གྱིས་བཤད་བསྡད་པ་མ་ཡིན་པ་ལག་ལེན་དངོས་པོའི་ཐོག་ལ་ཡང་བསྟར་ནས་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་ཅིག་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཅིག་ཨ་ནི་ཞུ་འདོད་བྱུང་སོང་། འོ་དེ་བྱས་དུས་སྒང་ལ་ད་ཅིག་གོ་བདེ་པོ་ཞེ་པོ་ཅིག་དང་ཕན་པོ་ཞེ་པོ་ཅིག་གང་ཡོང་ནས་མི་ཤེས། ཨ་ནི་ང་དེ་ཨ་ནི་ཅིག་བྱས་ཙང་འདྲ་པོ་དང་དེ་འདྲའི་གི་གང་ཡོད་མ་རེད། བཤད་ཡ་གི་ཉམས་མྱོང་ཟེར་གང་མེད། འོ་དེ་བྱས་དུས་སོ་སོ་གི་ཅིག་ཕན་སེམས་འདྲ་ཅིག་ཀུན་ནས་བསླངས་ནས་ཨ་ནི་གང་དྲན་པ་དེ་ཨ་ནི་དེ་ཞུས་པ་ཡིན། ཨ་ནི་ཅུང་ཟད་རེ་ཕན་པའི་རྒྱུ་འགྱུར་ཡ་གི་ཨ་ནི་སྨོན་ལམ་ཡོད། ཨ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།